གྲོགས་མོ་གཉིས། ཉིན་ཞིག་ང་ནང་ལ་ལོག་སྐབས་ནམ་རྒྱུན་བཞིན་གོམ་པ་མགྱོགས་པོ་སྤོ་ཐུབ་ཀྱི་མི་འདུག་ངའི་ལྷམ་དང་གྱོན་གོས་ཆ་ཚང་སྔར་ལས་ལྗིད་ཁོག་ཆེ་རུ་ཕྱིན་འདུག་གྱོན་གོས་ཀྱི་སྣེ་མོ་ནས་ཐག་ཐག་ཞེས་ཐིགས་པ་ཐིགས་ཤིང་ལྷམ་རྗེས་དང་མཉམ་དུ་ས་ལ་རི་མོ་བརྐོས། ང་ནང་གི་སྒོ་འགྲམ་དུ་འབྱོར་ནས་སྒོ་ག་ལེར་བརྡུངས་པ་ཡིན། ཨ་མས་སྒོ་ཕྱེས་ཏེ་ང་མཐོང་མ་ཐག་དངངས་སྐྲག་དང་བཅས་ཏེ་ག་རེ་བྱས་སོང་ངམ་ཞེས་སྐད་ཤོར་སོང་། ངས་སྐད་དམའ་པོའི་ངང་ཨ་མ་ལགས་ང་ཆུའི་འགྲམ་དུ་འདྲེད་བརྡར་ཤོར་བྱུང་ཞེས་ཞུས་པ་ཡིན། ཨ་མ་ལགས་དངངས་སྐྲག་ལངས་ཤིང་ག་པར་ག་དུས་ག་འདྲ་བྱས་ཞེས་འདྲེ་ངོས་བསྔོ་བ་ལྟར་དྲི་བ་གཅིག་རྗེས་གཉིས་མཐུད་དྲིས་པས་ངས་དྲི་བ་གཅིག་ལ་ཡང་ལན་འདེབས་མ་ཐུབ། ག་པར་ག་དུས་ག་འདྲ། དེ་ནས་ཨ་མ་ལགས་ཀྱིས་ང་ཁྲུས་ཁང་ནང་དུ་ཁྲིད་དེ། ངའི་གྱོན་གོས་རློན་པ་དང་རྫོབ་པོ་ཆགས་པ་རྣམས་ཕུད་པ་དང་གཟུགས་པོ་མ་འཁྲུད་པའི་སྔོན་དུ་ངའི་གཟུགས་པོའི་མགོ་མཇུག་བར་གསུམ་ལ་རྨས་སྐྱོན་ཕོག་ཡོད་མེད་ཞིབ་ཚགས་པོས་གཟིགས་གནང་སོང་། ངས་གཟུགས་པོ་འཁྲུད་སྐབས་པཱ་ལགས་ཀྱིས་ངའི་ཁ་ལག་དགའ་ཤོས་ཐུག་པ་འཐེན་ཐུག་བསྐོལ་འདུག་པ་དང་ཐུག་པ་འཐུང་བའི་སྐབས་སུ་ཡང་བསྐྱར་ཨ་མས་ང་ལ་ཁྱེད་རང་ཆུ་ཁར་ག་འདྲ་བྱས་ནས་འདྲེད་བརྡར་ཤོར་བྱུང་ཞེས་སྐད་འཇམ་པོའི་ངང་དྲིས་བྱུང་། ངས་ཨ་མ་ལགས་ལ། ཨ་མ་ལགས། ངས་ཁྱེད་ལ་བཀའ་འདྲི་མ་ཞུས་པར་ཆུའི་མཐའ་ལ་ཕྱིན་པ་དེ་ང་ནོར་འདུག་དགོངས་དག་ཅེས་ཞུས་ཏེ་ཨ་མ་ལགས་ལ་འཐམས་པ་ཡིན། གལ་སྲིད་ངའི་མཉམ་དུ་པད་མ་མེད་ན་ད་ཚོད་ང་ཆུའི་ནང་དུ་དིམ་ཚར་ཡོད་ཀྱི་རེད་ཅེས་ལབ་ནས་ངུས་པ་ཡིན། ཨ་མས་ལམ་སང་དེས་ན་པད་མ་བདེ་པོ་རེད་པས་ཞེས་ཐུགས་ཁྲལ་གནང་བྱུང་། ངས་མ་རེད་མ་རེད་མོ་རང་རློན་པ་ཆགས་ཡོད་མ་རེད་ཅེས་ལབ་ནས་ང་ཡང་བསྐྱར་ངུས་པ་ཡིན། ང་ཚོ་ཅུང་ཟད་ལྷོད་ལ་བབས་སྐབས་ངས་ཨ་མ་ལགས་ལ་ང་དང་པད་མ་གཉིས་ཆུ་ཡི་མཐའ་ལ་རྩེད་མོ་རྩེ་རུ་ཕྱིན་པ་ཡིན། ངེད་གཉིས་ཆུ་ཡི་མཐའ་ལ་རྡོ་ཧྲུག་སྒུག་སྐབས་ཆུའི་ནང་དུ་ཚོན་ཁྲ་རྒྱ་སྨུག་ཡིན་པའི་ལྕང་མ་ཆུང་ཆུང་དེ་འདྲ་འགྲོ་བ་མཐོང་བྱུང་། དེ་མཐོང་བ་དང་ལམ་སང་ཚན་རིག་རྒན་ལགས་ཀྱིས་ལྕོང་མོ་ནས་སྦལ་པ་ཆགས་ཀྱི་ཡོད་སྐོར་གསུངས་པ་དེ་དྲན་བྱུང་། ལྕོང་མོ་ནས་སྦལ་པ་ག་འདྲ་བྱས་ནས་ཆགས་ཀྱི་ཡོད་ན་བསམ་ནས་ཆུའི་ནང་ལྕོང་མོ་འཛིན་དུ་ཕྱིན་པ་ཡིན། ལྕོང་མོ་བཟུང་ནས་ཆུ་དམ་ནང་བླུག་དགོས་བསམ་སྟེ་ཆུའི་ནང་ཕར་ཙམ་ཕར་ཙམ་སོང་ནས་ཆུ་ཡི་དཀྱིལ་ལ་ཇི་ལྟར་སླེབས་པའམ་མ་ཤེས། ངས་རྐང་པ་གཉིས་ས་ལ་བརྟན་པོར་འཛུགས་མ་ཐུབ་པས་ཆུའི་ནང་དིམ་འགོ་ཚུགས་སོང་ཞེས་ཤོད་སྐབས། ཨ་མ་ལགས་ཀྱིས་ལམ་སང་ཡར་ལངས་ཏེ་ངའི་དཔེ་ཁུག་བསྔོགས་པ་དང་། ལྕོང་མོ་ག་པར་ཡོད། ལམ་སང་ཆུའི་ནང་གློད་དགོས་ཞེས་ཟེར། ཨ་མས་ངའི་ཆུ་དམ་སྟོང་པ་ཡིན་པ་མཐོང་མ་ཐག་དབུགས་རིང་ཞིག་བཏང་ནས་བློ་བདེ་སོང་ཞེས་ཟེར། ཨ་མས་ནམ་རྒྱུན་ང་ལ་གཞན་ལ་རོགས་པ་བྱེད་མ་ཐུབ་པ་ནའང་གནོད་ནམ་ཡང་སྐྱེལ་རྒྱུ་མེད་ཅེས་ཡང་ཡང་གསུང་གི་ཡོད་ལ། དེ་རིང་ཡང་ཨ་མས་དེ་བསྐྱར་ཟློས་བྱས་ནས་གསུངས་བྱུང་། ངས་ཨ་མ་ལགས་ལ། ལྕོང་མོ་བཟུང་ཐུབ་རྒྱུ་ཕར་ཞོག་ང་རང་ཆུའི་ནང་དིམ་གྲབས་བྱས་སོང་ཞེས་ཞུས་པ་ཡིན། སེམས་པ་བཟང་པོ། སྙིང་རྗེ། གཞན་ཕན། རོགས་རམ། ངས་སེམས་ནང་དེ་ནི་གཞན་གྱི་བདེ་བ་དང་སྡུག་བསྔལ་ལ་བསམ་བློ་མ་བཏང་བར་རང་གཅེས་འཛིན་ཁོ་ནའི་འབྲས་བུ་ཡིན་པ་ཤེས། ངས་ཨ་མ་ལགས་ལ། ང་ཆུའི་འགྲམ་ལ་བརྡབས་པ་དེ་ད་དུང་ཡང་ན་ཡི་འདུག་ཨ་མས་རྒྱུན་དུ་གསུངས་པ་བཞིན་ཁ་ལ་ཉན་ཡོད་ན་ད་རིང་དེ་འདྲ་བྱུང་ཡོད་ཀྱི་མ་རེད་ཅེས་ལབ་ནས་བསྐྱར་དུ་ངུས་པ་ཡིན། དེ་ནས་ཨ་མས་ང་ལ། ཁྱེད་རང་ཆུའི་ནང་ནས་ཇི་ལྟར་ཐར་ཐུབ་སོང་ཞེས་དྲིས་བྱུང་། ངས་ང་ཆུའི་ནང་ལྡིང་གྲབས་བྱེད་སྐབས་པད་མ་ལགས་རོགས་པ་བྱོས་དང་རོགས་པ་བྱོས་དང་ཞེས་སྐད་ཆེན་པོ་བརྒྱབ་པ་ཡིན། པད་མ་ཡོང་སྟེ་མོ་རང་ལག་གི་ཁ་སྐུག་རིང་པོ་དེའི་སྣེ་མོ་ཚུར་བརྐྱངས་ཏེ་ང་ལ། མགྱོགས་པོ་རྒྱུག་པའི་སྣེ་མོར་འཇུས་དང་། ངས་ཚུར་འཐེན་ཆོག་ཅེས་བཤད་བྱུང་། ངས་རྒྱུག་པའི་སྣེ་ལ་ལག་པ་འཇུས་པ་དང་། པད་མས་ཤུགས་ཡོད་ཚད་ཀྱིས་འཐེན། མོའི་གདོང་པ་དམར་པོ་ཆགས་ཏེ་རྔུལ་ཆུའི་ཐིགས་པ་ཐིགས་བཞིན་པ་མཐོང་། ངས་པད་མས་ང་སྐྱོབ་ཐུབ་ན་བསམ་པའི་རེ་བ་དང་སྨོན་ལམ་བརྒྱབ་པ་ཡིན། ཆུའི་ནང་ནས་ང་ཐར་ཐུབ་ཙམ་བྱུང་། ཞེས་སླར་ཡང་སེམས་སྐྱོ་ནས་ངུས་ཤིང་། ཨ་མ་ལགས། གལ་ཏེ་པད་མ་མེད་ན་ང་ཆུའི་ནང་དིམ་ཚར་ཡོད་རེད། པད་མས་ངའི་སྲོག་བསྐྱབས་སོང་ཞེས་ཞུས་ཤིང་ཨ་མ་ལགས་ལ་བསྐྱར་དུ་འཐམས་པ་ཡིན། ཉིན་རྗེས་མར་པད་མ་ང་ཐུག་ཏུ་སླེབས་བྱུང་། མོ་མཐོང་མ་ཐག་ཁ་སང་གི་རྐྱེན་ངན་དེ་དག་དྲན་ནས་ང་རང་དབང་མེད་པར་ངུ་ཤོར་སོང་། ངས་པད་མ་ལ་ཐུགས་རྗེ་ཆེ་ཇི་ལྟར་ཞུ་དགོས་མིན་མ་ཤེས་པར་ངུ་ཤོར། པད་མ་ལགས། ཁྱེད་མེད་ན་ང་ཆུའི་ནང་དིམ་ཚར་ཡོད་རེད་ཅེས་ཤོད་བཞིན་ངུས་ནས་སྡོད་སྐབས་ཨ་མ་ལགས་ཕེབས་བྱུང་། ཨ་མས་པད་མར་འཐམས་ཏེ། ཁ་སང་ཁྱེད་རང་མ་ཡིན་པར་སློབ་ཕྲུག་གཞན་ཞིག་ངའི་བུ་མོའི་མཉམ་དུ་ཡོད་ན། ངའི་བུ་མོ་ཆུའི་ནང་དིམ་ཚར་ཡོད་ཀྱི་རེད་ཅེས་བཤད། པད་མས་ངའི་ཨ་མ་ལགས་ལ། སོ་སོའི་གྲོགས་མོར་རོགས་པ་བྱེད་དགོས་པ་དེ་ངའི་ལས་འགན་རེད་ཅེས་བཤད། ཨ་མས་ཆུའི་འགྲམ་ལ་ཁྱེད་ཀྱི་ཁ་རྒྱུག་ནང་བཞིན་མཁྲེགས་པོ་ཐོབ་རྒྱུ་མེད་པས། ཁྱེད་ཀྱིས་ཁ་རྒྱུག་བསྲིངས་ནས་ངའི་བུ་མོའི་སྲོག་བསྐྱབས་པར་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་ཐུགས་རྗེ་ཆེ་ཞུས། དེ་རིང་ང་ལ་མཚོན་ན་རིན་ཐང་བྲལ་བའི་སློབ་གསོ་བཟང་པོ་ཞིག་ཐོབ་བྱུང་། དེ་ནི་ང་ཚོ་ཚང་མར་རྒྱབ་ལྗོངས་དང་ནུས་པ་མ་འདྲ་བ་ཡོད་པ་དེས་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཀྱི་ཡོད་པ་ར་འཕྲོད་བྱུང་སོང་།